གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་ནས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། ཕན་ཚུན་འཁྲུག་རྩོད་བྱེད་མི་རུང་བའི་བཀའ་སློབ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་ཌི་དང་ཨོ་སི་ཀྲེ་ལི་ཡའི་ནང་གཞུང་འབྲེལ་གཟིགས་སྐོར་གྲུབ་སྟེ། ཕྱིར་རྒྱ་གར་ལ་ཕེབས་འབྱོར་བྱུང་འདུག། རྒྱ་ནག་གཞུང་གིས་ནག་ཆུ་ཤན་རྩ་རྫོང་དང་སོག་རྫོང་གི་དགོན་པ་ཁག་ཏུ་གྲྭ་ཤག་ནང་སྔོག་བཤེར་དང་ཁ་བྲལ་ལ་ངོ་རྒོལ་དགོས་པའི་ས་ཡིག་རྒྱག་ཏུ་བཅུག་ཡོད་འདུག། རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་5་པའི་ཚེས་9་དང་། སྤྱི་ལོ་2023་ལོའི་ཟླ་བ་6་པའི་ཚེས་27། རེས་གཟའ་མིག་དམར་རེད། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་གིས་ཨ་མི་རི་ཀའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་ནས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། ཕན་ཚུན་འཁྲུག་རྩོད་བྱེད་མི་རུང་བའི་བཀའ་སློབ་སྩལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་6་པ་གི་ཚེས་པ་26་ཉིན། ཨ་མི་རི་ཁ་གི་ཧ་ཝར་ཌི་གཙུག་ལག་སློབ་ཆེན་དང་ཧྥི་ལེ་ཆར་གཙུག་ལག་སློབ་གྲྭ་སོགས་ནས་སློབ་གཉེར་ཐོན་པ་གི་རྒྱ་གར་མི་རིགས་དང་། ནུབ་ཕྱོགས་པ་ཁག་ཅིག་ལ་མཇལ་ཁ་གནང་བ་དང་འབྲེལ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ཆེ་བ་དང་། ཕན་ཚུན་བསམ་ཤེས་གྲོས་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་འཚོལ་དགོས་པ། འགྲོ་བ་མི་ནང་ཕན་ཚུན་འཁྲུག་རྩོད་བྱེད་དུ་མི་རུང་བ་སོགས་ཀྱི་བཀའ་སློབ་སྩལ་འདུག་པར། ཡུ་རོབ་འཇར་མན་ནས་ཡིན་པ་དང་ཨ་མི་རི་ཁ་གི་ཧ་ཝར་ཌི་གཙུག་ལག་སློབ་ཆེན་ནས་སློབ་ཐོན་པ། ཇུ་ལི་ཡ་ཁོན་ར་ཌི་ལགས་ནས་ད་ལྟའི་ཡུ་རོབ་ནང་འགྲོ་བཞིན་པ་གི་དམག་འཁྲུག་ལ་ལྟོས་ཏེ། གོང་ས་མཆོག་གི་བཀའ་སློབ་དེ་ཧ་ཅང་གི་དགོས་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Should stop laying down wars and being like, as we are all human beings and ones. And I think, as a European and with the current war going on in Europe, that was very relevant for us. And ང་ཚོར་དེ་རིང་གོང་ས་མཆོག་གིས་ཐོག་མར་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པ་གི་ཆ་ནས། དམག་འཁྲུག་མཚམས་འཇོག་བྱེད་དགོས་པ་གི་བཀའ་གནང་བ་དེ། སོ་སོ་ཡུ་རོབ་ཀྱི་མི་རིགས་ཟིག་ཡིན་པ་དང་། ད་ལྟ་ཡུ་རོབ་ནང་འགྲོ་བཞིན་པ་གི་དམག་འཁྲུག་ལ་ལྟོས་ཏེ་བཀའ་སློབ་དེ་ཧ་ཅང་དགོས་གལ་དང་གནད་འགག་ཆགས་ཡོད་པ་མཐོང་བ་མ་ཟད། གནམ་གཤིས་འགྱུར་ལྡོག་གི་བཀའ་གནད་དང་ང་ཚོ་ཚང་མ་ཐུན་མོང་ལ་གོ་ལ་འདི་གཅིག་པུ་ལས་མེད་པར་བརྟེན། འདི་ལ་ཚང་མས་མཉམ་རུབ་སྲུང་སྐྱོབ་བྱ་དགོས་པར་གསུངས་པ་དེ་ཧ་ཅང་གནད་འགག་དང་། སེམས་ལ་ཟུག་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཧ་ཝར་ཌི་གཙུག་ལག་སློབ་ཆེན་གྱི་ཁྲིམས་ལུགས་སློབ་གྲྭ་ནས་ཡིན་པ་རྒྱ་གར་མི་རིགས་ཨར་བན་ཨེབ་ར་ཧེམ་ལགས་ནས་གོང་ས་མཆོག་ལ་མཇལ་ཏེ་དགའ་ཚོར་ཆེན་པོ་བྱུང་བ་དང་། བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐུབ་པར་རྒྱ་གར་གཞུང་གིས་རོགས་མགོན་མང་ཙམ་གནང་དགོས་པར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། Take more action in terms of Ministry of Culture, giving more support to the preservation of Tibetan culture and the Tibetan language in particular. རྒྱ་གར་གཞུང་གི་ཆོས་རིག་ལྷན་ཁང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དང་ལྷག་པར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ལས་དོན་དང་། རྒྱབ་སྐྱོར་མང་ཙམ་གནང་དགོས་པར་མཐོང་གི་ཡོད་པ་དང་ཆབས་ཅིག་ཏུ། རྒྱ་གར་ནང་སྤྱི་ཡོངས་ཀྱི་ཆ་ནས་དོ་སྣང་གང་འཚམ་ཡོད་པ་བཞིན། གང་ཐུབ་གོ་རྟོགས་སྤེལ་གལ་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཡང་རྒྱ་གར་མི་རིགས་ཡིན་པ་དང་ཨ་མི་རི་ཁ་གི་ཧྥི་ལེ་ཆར་སློབ་གྲྭ་ནས་ཡིན་པ་ཀ་ཏི་ཡ་ནེ་རི་ཅ་རི་ཡ་ལགས་ནས་ཀྱང་། གོང་ས་མཆོག་ལ་མཇལ་ཏེ་ཧ་ཅང་བྱིན་རླབས་ཀྱི་ཚོར་བ་བྱུང་བ་དང་མཚུངས་སུ། ཁོང་གིས་བྱམས་བརྩེ་ལྡན་པ་གི་སྤྱི་ཚོགས་ཤིག་བསྐྲུན་དགོས་པར་བཀའ་སྩལ་བ་འགྲེལ་བརྗོད་གནང་གི་འདུག། The one thing that he asked us to emphasize was on what we can do ourselves as an individual to build a more compassionate society. ཁོང་ནས་གོང་ས་མཆོག་གིས་ང་ཚོ་མི་རེ་ངོ་རེ་གི་འགན་ཁུར་བླངས་ཏེ། བྱམས་བརྩེ་ལྡན་པ་གི་སྤྱི་ཚོགས་ཤིག་བསྐྲུན་དགོས་པ་མ་གཏོགས། ང་ཚོ་གོ་ལ་གཞན་ཟིག་ཏུ་གནས་སྤར་ཏེ་འགྲོ་བ་མི་འཆམ་མཐུན་མཉམ་གནས་ཡོང་བར་འབད་བརྩོན་བྱ་དགོས་དོན་མེད་པར་བཀའ་སྩལ་བ་འགྲེལ་བརྗོད་གནང་སོང་། ཨ་མི་རི་ཁ་གི་ཧ་ཝར་ཌི་གི་སློབ་ཕྲུག་ཕོ་མོ་15་ཡོད་པ་གི་རུ་ཁག་དེ། བོད་མིའི་རིག་གཞུང་དང་སྤྱི་ཚོགས་ལོ་རྒྱུས་དང་གཞུང་གི་གནས་བབ་སོགས་ཤེས་ཡོན་གོ་རྟོགས་ཀྱི་ཆེད་དུ་ཡོང་བར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ནས་སྣེ་ཤན་གནང་བ་བརྒྱུད། བོད་ཀྱི་འགྲེམས་སྟོན་ཚན་པ་དང་གངས་ཅན་སྐྱིད་གཤོངས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་ནོར་བུ་གླིང་ཁ་སོགས་སུ་གཟིགས་སྐོར་རྒྱུས་ལོན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བྱང་ཨ་རིའི་མདོ་སྨད་རྒྱུན་ལས་ཀྱིས་བཀོད་སྒྲིག་བྱས་ཏེ། སྤྱི་ཟླ་6་པའི་ཚེས་23་སྟེ་བོད་ཟླ་5་པའི་ཚེས་5་ཉིན་གྱི་དགོང་དྲོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བོད་ཚེས་ལྟར་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོ་དེའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་ཏེ། མཎྜལ་རྟེན་གསུམ་འདེགས་འབུལ་བྱས་ཤིང་། བོད་ཀྱི་རྒྱལ་གླུ་དང་བོད་རྒྱལ་ཁབ་ཆེན་པོའི་ཆེད་དུ་རང་སྲོག་བློས་བཏང་གནང་མཁན་ཚོའི་ཆེད་དུ་མྱ་ངན་གུས་འདུད་ཞུས་ཏེ། འཁྲུངས་སྐར་གྱི་མཛད་སྒོ་དབུ་འཛུགས་བྱས་ཤིང་། དེ་ཡང་མདོ་སྨད་ས་གནས་རྒྱུན་ལས་ཀྱི་ཚོགས་གཞོན་སྐྱེས་མཆོག་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་ངོ་སྤྲོད་དང་འབྲེལ་ནས་གསུང་བཤད་གནང་ཡོད་པ་རེད། ཁོང་གིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བ་ལྟར་ན། ཕྱི་ལོ་2015ལོ་ནས་བཟུང་མདོ་སྨད་དབུས་རྒྱུན་ལས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་གྱ་སྟོན་གྱི་འཁྲུངས་སྐར་དེ་བོད་ཚེས་ལྟར་སྲུང་བརྩི་བྱས་ནས་ད་ལྟའི་བར་དུ་བོད་ལུགས་ལྟར་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། མཇུག་ཏུ་ས་གནས་ཀྱི་བྱིས་པ་ཚོས་གླུ་གཞས་འཁྲབ་སྟོན་བྱས་ཏེ་འཁྲུངས་སྐར་སྲུང་བརྩི་བྱས་འདུག། ཡང་བཞུགས་སྒར་རྡ་རམ་ས་ལ་རུ་བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཕྱི་ཟླ་6པའི་ཚེས་23སྟེ་བོད་ཟླ་5པའི་ཚེས་5ཉིན་ལོ་རེའི་འཁྲུངས་ལྷ་དབྱར་རྩེ་གི་ཉིན་དགའ་ལྡན་ཕོ་བྲང་གི་སྲི་ཞུ་བ་ཡོངས་ལ་གསོལ་ཚིགས་འདེགས་འབུལ་ཞུ་བའི་སྔར་སྲོལ་བཞིན་བྱས་འདུག། དགའ་ལྡན་ཕོ་བྲང་གི་སྲི་ཞུ་བ་ཡོངས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་གཡོག་ཞབས་ཕྱི་ཧུར་ཐག་གནང་བའི་ཐུགས་རྗེའི་བཀའ་དྲིན་མཚོན་བྱེད་དུ་གསོལ་ཚིགས་འདེགས་འབུལ་གནང་ཡོད་པ་རེད། ཀོ་རི་ཡ་གི་གཞུང་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡོད་ཚུལ་བཤད་ཡོད་པ་དེ་ནི་འཁྱོག་བཤད་ཡིན་པ་ལས་བདེན་པ་མིན་ཞེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གི་མགྲོན་འབོད་ལྟར། ཁ་སྔོན་སྤྱི་ཟླ་6པའི་ཚེས་16ནས་18བར། ལྷོ་ཀོ་རི་ཡའི་Democratic Party ཕྱོགས་འགལ་ཚོགས་པའི་གྲོས་ཚོགས་འཐུས་མི་བདུན་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་ཀྱི་རྒྱལ་ས་ལྷ་སར་ལྟ་སྐོར་བསྐྱོད་དེ། ཕྱིར་ལྷོ་ཀོ་རི་ཡར་འབྱོར་བའི་རྗེས། ད་ལྟའི་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་ཚུལ་བརྗོད་པར། ལྷོ་ཀོ་རི་ཡའི་ནང་པ་ཚོགས་པ་ཆེ་ཤོས་ཏེ་Jogye Order of Korean Buddhism ཞེས་པས་སྐྱོན་བརྗོད་བྱས་འདུག་པའི་ནང་། ཕྱོགས་འགལ་ཆབ་སྲིད་ཚོགས་པའི་འཐུས་མི་རྣམས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་དང་མི་མཐུན་པའི་སྐད་ཆ་བཤད་པར་ཧ་ཅང་གི་བློ་ཕམ་བྱུང་ཡོད་པ་གསུངས་འདུག་པ་མ་ཟད། བོད་ལ་ཕྱིན་པའི་གྲོས་ཚོགས་འཐུས་མི་དེ་དག་གིས་ཀོ་རི་ཡའི་མི་མང་དང་བོད་མི་ཚོར་ངེས་པར་དུ་དགོངས་སེལ་ཞུ་དགོས་ཅེས་བརྗོད་འདུག། དེ་ཡང་ཉེ་ལམ་བོད་ཀྱི་རྒྱལ་ས་ལྷ་སར་ལྟ་སྐོར་བསྐྱོད་མཁན་ལྷོ་ཀོ་རི་ཡའི་དམངས་གཙོ་ཕྱོགས་འགལ་ཚོགས་པའི་གྲོས་ཚོགས་འཐུས་མི་བདུན་ནང་ཀོ་རི་ཡའི་རིག་གཞུང་བློན་ཆེན་ཟུར་པ་སྐུ་ཞབས་དུ་ཇོང་ཝན་ཟེར་བ་དེ་ཡང་ཡོད་འདུག་ཅིང་། སྤྱི་ཟླ་6པའི་ཚེས་19ཉིན་ཁོང་གིས་ཁུལ་དེར་རླུང་འཕྲིན་ཁང་གི་ལེ་ཚན་ནང་། ཁོང་ཚོ་ཉེ་ལམ་བོད་དུ་རིག་གཞུང་རྒྱུས་ལོན་དང་འབྲེལ་བའི་ལྟ་སྐོར་བསྐྱོད་པའི་མྱོང་ཚོར་སྐོར་འགྲེལ་བརྗོད་བྱས་ཏེ། བོད་ལ་མཚོན་ན་ཕྱི་ལོ་1951ནས་1959བར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་ལས། དེ་མིན་འདས་པའི་ལོ་ངོ་60ལྷག་རིང་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་གནས་ཚུལ་རིགས་བྱུང་མེད་ཚུལ་བརྗོད་འདུག། ལྷོ་ཀོ་རི་ཡའི་ནང་ཆོས་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་སུ་ནིལ་ཝན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། So the seven MP went to China and Tibet were all from opposition party. ད་ལྟའི་དམངས་གཙོ་ཕྱོགས་འགལ་ཆབ་སྲིད་ཚོགས་པས་རྒྱ་ནག་ལྷན་དུ་འབྲེལ་ལམ་དམ་ཟབ་ཏུ་གཏོང་ཐབས་བྱེད་ཀྱི་ཡོད་པའི་ཁར། ཕྱོགས་འགལ་ཆབ་སྲིད་ཚོགས་པའི་འགོ་ཁྲིད་ལི་ཇཱ་ཡོང་གིས་ཉེ་ལམ་ལྷོ་ཀོ་རི་ཡའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་པ་ཐུག་འཕྲད་སྐབས། རྒྱ་ནག་གཞུང་ཚབ་པས་སུ་ཡིན་རུང་རྒྱ་ནག་གཞུང་གི་ཁ་གཏད་ལ་ལངས་པ་ཡིན་ན། འགྱོད་པ་སྐྱེ་གི་རེད་ཅེས་བརྗོད་པ་དེ་ཡིས་ཀོ་རི་ཡའི་མི་སེར་མང་པོ་ཞིག་ལ་ཕོག་ཐུག་བཏང་ཡོད་ཅེས་འགྲེལ་བརྗོད་གནང་འདུག། ཡང་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་ནང་དངོས་ཡོད་གནས་སྟངས་རྟོག་ཞིབ་སླད་ཕྱི་རྒྱལ་གསར་འགོད་པ་དང་གྲོས་ཚོགས་འཐུས་མི་སོགས་བསྐྱོད་དགོས་པ་བོད་མིའི་སྒྲིག་འཛུགས་ཀྱིས་རྒྱུན་དུ་ཞུ་འབོད་བྱེད་ཀྱི་ཡོད། འོན་ཀྱང་ཉེ་ལམ་བོད་དུ་ཕྱིན་པའི་ལྷོ་ཀོ་རི་ཡའི་གྲོས་ཚོགས་འཐུས་མི་བདུན་པོ་དེ་དག་ནི་རྒྱ་ནག་གཞུང་གི་བཀོད་མངགས་དང་གོ་སྒྲིག་འོག་ཕྱིན་ཡོད་པ་དང་། ཁོང་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་བཤད་པ་དེ་དག་འཁྱོག་བཤད་ཡིན་པ་ལས། དོན་དངོས་ཐོག་བདེན་པ་མིན་ཞེས་འགྲེལ་བརྗོད་གནང་བྱུང་། ཡིན་ནའི་ད་ལྟ་འདི་སྐད་ཆ་བཤད་དེ་རྒྱ་ནག་གཞུང་གིས་དངུལ་བཏང་བྱས་བྱས། འགྲོ་སོང་བཏང་བྱས་བྱས་ཁོང་ཚོ་བོད་ལ་གདན་འདྲེན་ཞུས་དུས་ཙམ་པ་ལ། འདི་གི་ཐོག་ནས་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་རྫུན་གཏམ་དེ་ཚོ་སྒང་ལ་རྗེས་དྲན་བྱས་ཏེ། ད་ལྟ་རང་བཞིན་རོ་ཅིག་ཆགས་བསྡད་ཡོད་ཙམ་པ་ལ། འདིའི་ཐོག་ནས་མ་འོངས་པ་ལ་ཡིན་པ་ཡིན་ན། གྲོས་ཚོགས་འཐུས་མི་ཡིན་པ་ཡིན་ན། སུ་འདྲ་ཞིག་ཡིན་པ་ཡིན་ན། བོད་ནང་འགྲོ་ན་དངོས་གནས་ཀྱི་གནས་སྟངས་དེ་ཚོ་གཞི་བཅོལ་བའི་ཐོག་ནས་བཀའ་མོལ་གནང་ཡ་དེ་གལ་ཆེན་པོ་རེད་ཤག་ཞེས་བྱས་འདི་ཞུ་འདོད་བྱུང་། ད་ལྟའི་ཆར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་ཧ་ཅང་གི་ཛ་དྲག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་ཁ་སྔོན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པའི་ཐོག་ཡོངས་ཁྱབ་ཀྱི་གསུང་བཤད་གནང་ཡོད་པ་མ་ཟད། ད་བར་བོད་མི་157ཡིས་འགྲོ་བ་མིའི་ཐོབ་ཐང་དང་རང་དབང་སོགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སྔོན་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་ལས་རིམ་ཐོག་ཁ་གསལ་གསུངས་ཡོད། ཡང་འདི་ཚེས་22ཉིན་ཀོ་རི་ཡའི་ཉིན་རེའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བའི་ནང་། ཉེ་ལམ་བོད་ལ་སྐོར་སྐྱོད་དུ་ཕྱིན་པའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་བདུན་གྱིས་འགྲིམ་འགྲུལ་ཚུད་པའི་འགྲོ་གྲོན་ཆ་ཚང་རྒྱ་ནག་གཞུང་གིས་བཏང་ཡོད་པ་གསལ་སྟོན་བྱས་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ཀྱང་། རྒྱ་ནག་གཞུང་གིས་ད་ལྟའི་ཀོ་རི་ཡའི་གཞུང་འཛིན་ཚོགས་པར་ཁ་གཏད་བཅག་རྒྱུ་ཡི་ཆེད་དུ། རྒྱལ་ཁབ་དེའི་ཕྱོགས་འགལ་ཆབ་སྲིད་ཚོགས་པ་བེད་སྤྱོད་གཏོང་གི་ཡོད་པ་གསལ་པོ་རེད་ཅེས་དང་། ཉེ་ལམ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་དབར་གྱི་ཕྱི་འབྲེལ་བཟང་དུ་ཕྱིན་ཏེ། མཐུན་ཕྱོགས་རྒྱལ་ཁབ་ཀྱི་ངོ་བོ་ཐོག་ནས་རྒྱལ་ཁབ་གཉིས་དབར་ལས་དོན་མང་དག་ཅིག་སྒྲུབ་བཞིན་ཡོད་པའི་དུས་སྐབས་འདིར། རྒྱ་ནག་གཞུང་གིས་ཆེད་དུ་ཀོ་རི་ཡའི་ཕྱོགས་འགལ་ཆབ་སྲིད་ཚོགས་པ་བོད་ལ་མགྲོན་འབོད་བྱས་པ་འདི་ནི། མདའ་གཅིག་ལ་མདེའུ་གཉིས་ཟེར་བའི་དཔེ་ལྟར་ངོ་བོ་མཚོན་ཆེད་དུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟའི་གི་རྒྱ་ནག་གཞུང་ནས་མགྲོན་འབོད་བྱས་ཏེ། ད་ཕྱོགས་གཅིག་ནས་མདའ་གཅིག་མདེའུ་གཉིས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་འདྲ་བོ་ཅིག་རེད། གང་ཟེར་ན་ལྷོ་ཀོ་རི་ཡ་གི་ད་གྲོས་ཚོགས་འཐུས་མིའི་ནང་ལོགས་ལ་རྒྱ་ནག་ལ་དགའ་ཞེན་བྱེད་ཡས་ཀྱི་ཤུགས་ཆེ་རུ་བཏང་ཡས་གཅིག། འདི་ཙམ་མ་ཡིན་པར་ཨ་ནི་རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་འཁྱོག་བཤད་དང་རྫུན་གཏམ་འདི་ཚོ་ ཨ་ནི་མར་རྒྱལ་སྤྱིའི་ནང་དར་སྤེལ་བྱེད་ཡས་ཀྱི་གཉིས་བྱས་བྱས་དེ་འདྲའི་གནས་སྟངས་ཐོག་ནས་ཡིན་དུས་ཙམ་པ་ལ། དེ་དང་ཕྱོགས་མཚུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇོ་ཀི་ཨོ་ཌར་ཞེས་པའི་ཀོ་རི་ཡ་ཡི་ནང་པ་ཚོགས་པར་བཅར་འདྲི་ཞུ་ཐབས་བྱས་ཀྱང་ད་ལྟ་གནས་སྐབས་རིང་གང་ཡང་ཞུ་རྒྱུ་མིན་ཞེས་འགྲེལ་བརྗོད་གནང་བྱུང་། ཕྱོགས་འགལ་དམངས་གཙོ་ཚོགས་པ། The Democratic Party ནི་ལྷོ་ཀོ་རི་ཡའི་ནང་ཆབ་སྲིད་ཚོགས་པ་ཆེ་ཤོས་དེ་ཡིན་པ་དང་ཚོགས་མི་ས་ཡ་4་ལྷག་ཡོད་འདུག་ཡང་མི་མང་གི་ནུས་སྟོབས། People Power Party ཆབ་སྲིད་ཚོགས་པ་ནི་ད་ལྟའི་ལྷོ་ཀོ་རི་ཡའི་གཞུང་འཛིན་ཆབ་སྲིད་ཚོགས་པ་དེ་ཡིན་ཞིང་ཚོགས་མི་ས་ཡ་3་དང་འབུམ་4་ལྷག་ཡོད་པ་དང་། ད་ལྟའི་གཞུང་འཛིན་ཆབ་སྲིད་ཚོགས་པ་དེ་ཉིད་ཀྱིས་ཉི་ཧོང་དང་ཨ་མི་རི་ཀ་སོགས་དང་ལྷན་དུ་འབྲེལ་ལམ་གསར་པ་ཞིག་འཛུགས་ཐབས་གནང་གི་ཡོད་འདུག་གཞན་ཡང་ཉེ་ལམ་ལྷོ་ཀོ་རི་ཡའི་གཞུང་འཛིན་ཆབ་སྲིད་ཚོགས་པའི་གཙོ་འཛིན་གྱིས་རྒྱ་ནག་གི་བྱ་སྤྱོད་ལ་གཞིགས་ཏེ་གཅིག་ལན་གཅིག་འཇལ་གྱི་སྲིད་ཇུས་ཤིག་ལག་བསྟར་བྱེད་རྒྱུ་ཡི་འདུན་པ་ཡོད་པའི་སྐོར་བརྗོད་པའི་ནང་། ལྷོ་ཀོ་རི་ཡའི་ནང་དུ་རྒྱ་ནག་གི་མི་སེར་ཚོར་འོས་ཤོག་བླུགས་ཆོག་པའི་ཐོབ་ཐང་ཡོད་ཀྱང་། རྒྱ་ནག་ནང་དུ་གནས་སྡོད་རྒྱལ་ཁབ་དེ་ཉིད་ཀྱི་མི་སེར་ཚོར་འོས་བླུགས་ཆོག་པའི་ཐོབ་ཐང་མེད་པས། དེ་ནི་ངེས་པར་དུ་གཅིག་མཚུངས་ཡང་ན་གཉིས་ཕན་གྱི་རྩ་དོན་གཞི་བཞག་གིས་འབྲེལ་ལམ་བསྐྱར་དུ་གཏན་འབེབས་བྱེད་དགོས་པ་བརྗོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ནང་གཞུང་འབྲེལ་གཟིགས་སྐོར་གྲུབ་ནས་ཚེས་25་ཉིན་རྒྱ་གར་ལ་ཕེབས་འབྱོར་གནང་ཡོད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨོ་སི་ཀྲེ་ལི་ཡའི་ནང་གཞུང་འབྲེལ་གཟིགས་སྐོར་གྱི་ཐད་ལ། ཨོ་གླིང་བོད་ཀྱི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། སྲིད་སྐྱོང་མཆོག་རྒྱལ་ས་ཁན་བྷི་རའི་ནང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀར་འཚོགས་བཞིན་པའི་སྐབས་དང་བསྟུན་ནས་གྲོས་ཚོགས་ནང་ཟུར་ཉན་ལ་གདན་ཞུ་བྱས་ནས་གྲོས་ཚོགས་གོང་འོག་གཉིས་ཀྱི་ནང་སྲིད་སྐྱོང་མཆོག་ལ་ཆེ་བསྟོད་ཕེབས་བསུ་ཞུས་ཡོད་པ་འགྲེལ་བརྗོད་གནང་སོང་། དེ་ནས་ཚེས་23་ཉིན་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡའི་ནང་ཕྱོགས་པའི་སྐབས་སུ་ས་གནས་ཀྱི་བོད་མི་དང་ཁུལ་དེའི་ནང་ཡོད་པའི་རྒྱ་རིགས་ཚོ་དང་མཇལ་འཕྲད་གནང་ནས་བོད་དོན་སྐོར་ལ་གཏམ་བཤད་གནང་ཡོད་པ་དང་། དེ་བཞིན་ཁུན་སི་ལན་ཌི་ས་གནས་ནང་བོད་ཀྱི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ལོ་ལྟར་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་གི་ཡོད་པ་དེའི་ཐོག་ལ་གདན་ཞུ་ལྟར་སྲིད་སྐྱོང་མཆོག་གིས་བོད་དོན་སྐོར་ལ་གསུང་བཤད་གནང་ཡོད་པ་སོགས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨོ་གླིང་ཁུལ་དུ་བདུན་ཕྲག་གཅིག་གི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གྲུབ་སྟེ་ཚེས་25་ཉིན་རྒྱ་གར་ལ་ཕྱིར་ཕེབས་ཡོད་པ་རེད། ཡང་བོད་མི་མང་ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྲིད་སྐྱོང་མཆོག་གིས་གསར་འགོད་པའི་དྲིས་ལན་ལ་གཏིང་ཟབ་པ་དང་རྒྱ་ཆེན་པོའི་ངང་དྲིས་ལན་གནང་ཡོད་པ་དང་། མང་ཚོགས་ཀྱིས་བོད་དོན་ཐད་དོ་སྣང་ཆེན་པོ་བྱེད་ཀྱི་འདུག་ལ། ཧོང་ཀོང་ནང་ཡོད་པའི་སྐུ་ཚབ་ཅིག་གིས་ཁྱོད་རང་ཚོའི་དབུ་ཁྲིད་ཀྱི་མདུན་ནས་ཐོབ་ཐང་འཐབ་རྩོད་ཀྱི་ཐད་ལ་ང་ཚོས་སྦྱང་དགོས་པ་ཧ་ཅང་མང་བོ་ཞིག་འདུག་ཞེས་ཁོང་ལ་འགྲེལ་བརྗོད་གནང་ཡོད་པ་གསུངས་སོང་། ཡང་ཁོང་གིས་མུ་མཐུད་དུ་གསུངས་ན། ད་ཐེངས་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཆེ་ཁག་ནང་ཕེབས་པ་ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཆེན་པོ་བྱས་ཡོད་པ་དང་། དམིགས་བསལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་ཐབས་བྱེད་བཞིན་པ་དེས་རྒྱ་ནག་གཞུང་གིས་ཀྱང་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་ཤེས་ཐུབ་ལ། ད་ཐེངས་སྲིད་སྐྱོང་མཆོག་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ནང་འཚམས་གཟིགས་གནང་བ་འདིས་ལས་དོན་མང་བོ་ཞིག་ལ་དོ་སྣང་ཆེན་པོ་སླེབས་པ་དང་། ང་ཚོ་བོད་མི་ཚོའི་ངོས་ནས་ཀྱང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སྒྲུབ་ཕྱོགས་ལ་ཤེས་རྟོགས་ཐུབ་རྒྱུར་ཕན་ནུས་ཆེན་པོ་བྱུང་བ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ནག་ཆུ་ཤན་རྩ་རྫོང་དང་སོག་རྫོང་གི་དགོན་པ་ཁག་ཏུ་གྲྭ་ཤག་ནང་སྔོག་བཤེར་དང་ཁ་བྲལ་ལ་ངོ་རྒོལ་བྱེད་དགོས་པའི་ས་ཡིག་རྒྱག་ཏུ་བཅུག་ཡོད་པ་སོགས་བཤད་འདུག་ཟླ་བ་དྲུག་པའི་ནང་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་བོད་རང་སྐྱོང་ལྗོངས་ནག་ཆུ་གྲོང་ཁྱེར་ཤན་རྩ་རྫོང་གི་དགོན་པ་ཁག་དང་སོག་རྫོང་ཤར་རྩ་དགོན་པ་སོགས་སུ་བདེ་འཇགས་ཀྱི་ཆེད་དུ་ཡིན་སྐོར་བརྗོད་ནས། དགོན་པ་ཁག་གི་འདུ་ཁང་དང་གྲྭ་ཤག་སོགས་ལ་ཞིབ་བཤེར་དང་། ནག་ཆུ་སོག་རྫོང་ཤར་རྩ་དགོན་པའི་གྲྭ་བ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་ལས་འགུལ་ནང་ཞུགས་དགོས་པའི་ས་ཡིག་རྒྱག་ཏུ་བཅུག་པ་སོགས་བྱས་ཡོད་འདུག་བཙན་བྱོལ་དུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཡང་གནས་ཚུལ་ཡོང་ཁུངས་ཀྱིས་པར་རིས་ཤིག་བསྐུར་བའི་ནང་། རྒྱ་ནག་གཞུང་གིས་སོག་རྫོང་ཤར་རྩ་དགོན་དུ་ཆེད་དམིགས་སྦྱར་བྱང་ཞིག་གི་སྟེང་། ངེད་དགོན་པའི་གྲྭ་བ་རྣམས་ཀྱིས་རིག་པ་དྭངས་གསལ་གྱི་ཐོག་ནས་ཏཱ་ལའི་གི་གདོང་རིས་ངོ་མ་མཐོང་ཐུབ་པར་བྱས་ཏེ། ཏཱ་ལའི་རུ་ཚོགས་ལ་དགག་རྒྱག་གི་བྱེད་སྒོའི་ནང་ཚ་ཚ་འུར་འུར་གྱིས་ཞུགས་རྒྱུ་དང་། གོང་གསལ་གྱི་དོན་ཚན་ཁག་ལ་མིང་རྟགས་ཁ་གསལ་འགོད་རྒྱུ་དང་། རང་གི་ཚེ་སྲོག་ལས་གཅེས་པ་བཞིན་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གྱི་ངོ་བོར་གཅིག་གྱུར་ལ་གཅེས་སྤྲས་བྱེད་དགོས་པ་སོགས་བརྗོད་ནས། གྲྭ་མང་ལ་སྦྱར་བྱང་དེའི་ཐོག་ཏུ་ས་ཡིག་རྒྱག་ཏུ་བཅུག་ཡོད་པ་མཐོང་ཐུབ་ཀྱི་འདུག་རྒྱ་ནག་གཞུང་གིས་ཉེ་སྔོན་ཕྱི་ཟླ་6་པའི་ནང་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར་གྱི་ཀོང་ཇོ་གཉིས་སུ། 2023་ལོའི་སློབ་ཆེན་མཐར་ཕྱིན་གྱི་སློབ་མའི་ལས་ཞུགས་བརྡ་ཁྱབ་ནང་དུ་ཡང་། ཀོང་ཇོ་རྫོང་བོད་སྨན་ཁང་གཉིས་ཀྱིས་ལས་ཞུགས་བརྡ་ཐོ་བཏང་ཡོད་པའི་ནང་དུ། གོང་ས་མཆོག་ལ་སྐྱོན་བརྗོད་དང་མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོབ་བྱེད་དགོས་པའི་ཆ་རྐྱེན་བཏོན་ཡོད་པ་རེད། དེ་བཞིན་2022་ལོའི་ཕྱི་ཟླ་7་པའི་ནང་ནག་ཆུ་ཨ་མདོ་རྫོང་རྩ་རོང་གྲོང་ཚོ་ནས་ཡིན་པ། ལོ་ན་20་ལ་སོན་པའི་བུ་མོ་གཡུ་སྒྲོན་ལགས་གོང་ས་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་བྱས་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་གར་དང་ཨ་རི་གཉིས་ཀྱི་འབྲེལ་ལམ་དམ་དུ་ཕྱིན་པ་དེས་རྒྱ་གར་གྱི་ངོས་ནས་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ནུས་པ་ཆེ་རུ་འགྲོ་མུས་ཡིན་པའི་སྐོར་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2023་ལོའི་ཕྱི་ཟླ་6་པའི་ཚེས་22་ཉིན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་རྣམ་གཉིས་མཇལ་འཕྲད་གནང་སྟེ། རྒྱལ་ཁབ་གཉིས་ཀྱི་དབར་ཕྱི་འབྲེལ་གྱི་ལོ་རྒྱུས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་མ་ཟད། ཉིན་དེར་ཨ་མི་རི་ཀའི་སྲིད་བློན་མོ་དི་མཆོག་ལ་ཧ་ཅང་གི་ཆེ་མཐོང་ལྡན་པའི་སྒོ་ནས་ཨ་རིའི་ཕོ་བྲང་དཀར་པོར་ཕེབས་བསུ་གཟབ་རྒྱས་ཞུས་ཤིང་། སྐབས་དེར་སྲིད་འཛིན་ཇོ་བྷའི་ཌེན་གྱིས། That the relationship between the United States and India ངས་དེ་སྔ་ནས་ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་ལམ་ནི་དུས་རབས་21པའི་ནང་བློ་ཐག་ཆོད་པའི་འབྲེལ་བའི་གྲས་ཤིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད། སྤོབས་པ་སྐྱེ་འོས་པའི་རྒྱལ་ཁབ་གཉིས་ནི་རང་དབང་ལ་དགའ་ཞིང་། རྒྱལ་ཁབ་གཉིས་ཀྱི་རྩ་ཁྲིམས་ཀྱི་སྔོན་བརྗོད་ནང་གཅིག་མཚུངས་ཀྱི་ང་ཚོའི་མི་མང་། We the People ཞེས་པ་ནས་འགོ་འཛུགས་བྱེད་ཀྱི་ཡོད་ཅེས་རང་བཙན་དང་འདྲ་མཉམ་སོགས་དང་འབྲེལ་བའི་གཏམ་བཤད་གནང་འདུག། ཡང་འདི་ཚེས་22ཉིན་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་བློན་ན་རེན་དྲ་མོ་དི་རྣམ་གཉིས་བར་ཨ་མི་རི་ཀའི་General Atomics Aeronautical Systems ཁེ་གཉེར་ལས་ཁང་གིས་བཟོ་སྐྲུན་བྱས་པའི་འཕྲུལ་རིག་གི་ཚད་གཞི་ཧ་ཅང་མཐོན་པོ་ཡོད་པ་མི་མེད་མཁའ་འཕུར་གནམ་གྲུ་MQ-9ཞེས་པ་དེ་ཉོ་ཚོང་བྱ་རྒྱུར་མོས་མཐུན་བྱུང་བར་གསལ་བསྒྲགས་སྤེལ་ཡོད་པ་རེད། དང་ཐོག་རྒྱ་གར་ངོས་ནས་MQ-9རྟགས་ཅན་གྱི་མི་མེད་དམག་དོན་གནམ་གྲུ་གྲངས་31ཉོ་གཏན་འཁེལ་འདུག་པ་དེའི་རིན་གོང་ནི་ཨ་སྒོར་ཐེར་འབུམ་3 ཙམ་གནས་ཀྱི་ཡོད་འདུག། མི་མེད་གནམ་གྲུ་དེ་ཡི་ཁྱད་ཆོས་གཙོ་བོ་ནི་ཐང་རིས་ནས་བཀོལ་སྤྱོད་ཐུབ་པ་མ་ཟད། མྱུར་ཚད་ཆེ་ཞིང་གནས་ཚུལ་བསྡུ་ལེན་དང་བྱ་ར། གསང་མྱུལ་ལྟ་རྒྱུ་སོགས་ལ་དམིགས་བསལ་ཁྱད་ཆོས་ཡོད་འདུག། ཡང་འདི་ཚེས་22ཉིན་སྲིད་བློན་མོ་དི་མཆོག་ཨ་མི་རི་ཀའི་གྲོས་ཚོགས་ནང་གྲོས་ཚོགས་འཐུས་མི་ཚོས་དགའ་བསུ་ཡི་སྣེ་ལེན་ཞུས་འདུག་ཅིང་། སྐབས་དེར་སྲིད་བློན་མཆོག་གིས། India and US work together. ང་ཚོའི་དབར་གྱི་མཐུན་འབྲེལ་ནི་འཛད་མཐའ་མེད་ལ། ང་ཚོའི་ནུས་པ་ལ་དེ་བས་བཅད་མཚམས་མེད། ང་ཚོའི་དབར་གྱི་ལོ་རྒྱུས་རང་བཞིན་གྱི་ཉིན་ཐོ་གསར་པ་དེ་ཡིས་རྒྱལ་ཁབ་གཉིས་ཀྱི་མདུན་ལམ་ཙམ་མ་ཟད། འཛམ་གླིང་སྤྱི་ཡོངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་ངེས་ཡིན་ཞེས་གསུངས་འདུག། རྒྱ་གར་གྱི་སྲིད་བློན་རིམ་པའི་ཁྲོད་སྲིད་བློན་མོ་དི་མཆོག་ཨ་མི་རི་ཀའི་གྲོས་ཚོགས་ནང་ཐེངས་གཉིས་གདན་འདྲེན་ཞུས་པ་འདི་ནི་ལོ་རྒྱུས་ནང་ཐེངས་དང་པོ་ཡིན་པ་དང་། དེ་སྔོན་2016ལོར་ཁོང་ཐོག་མར་གདན་འདྲེན་ཞུས་འདུག། ཡང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཝི་ཝེག་མི་ཤྲ་ལགས་ཀྱིས། I mean, the United States and India partnership. རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བ་དེས་རྒྱ་ནག་ལ་བློ་འཚབ་དང་རྒྱལ་དོན་འཐབ་ཇུས་ཐད་བསྐྱར་ཞིབ་བྱས་པའི་གནས་ཚུལ་ཞིག་ཆགས་ཡོད་པ་མ་ཟད། རྒྱ་གར་གྱིས་ཨ་རི་མཉམ་དུ་འབྲེལ་ལམ་བཟང་དུ་བཏང་བ་དེ་ཡིས་རྒྱ་གར་གྱི་དཔལ་འབྱོར་དང་དམག་གི་ནུས་སྟོབས་ཆེ་རུ་འགྲོ་ངེས་ཡིན། རྒྱ་གར་དང་ཨ་རི་གཉིས་ཀྱི་ཕྱི་འབྲེལ་དམ་ཟབ་ཏུ་ཕྱིན་པ་དེ་ཡིས་རྒྱ་གར་ངོས་ནས་རྒྱ་ནག་ལ་གདོང་ལེན་བྱེད་རྒྱུ་ནུས་པ་ཆེ་རུ་འགྲོ་མུས་ཡིན། ལྷག་དོན་དུ་ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་རྒྱ་ནག་གི་ཤུགས་རྐྱེན་ལ་ཁ་གཏད་གཅོག་རྒྱུར་ལས་སླ་རུ་ཕྱིན་ཡོད་ཅེས་དང་། ཕྱོགས་གཞན་ཞིག་ནས་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གི་ངོས་ནས་འཕགས་བོད་ས་མཚམས་སུ་དམག་དོན་ལས་འགུལ་སྤེལ་ཤུགས་ཆེ་རུ་འགྲོ་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་དེ་སྔོན་སྦི་སྦི་སི་གསར་ཁང་ནང་ཕྱག་ལས་གནང་མྱོང་མཁན་རྒྱ་ནག་གི་ཐོག་གནད་དོན་དབྱེ་ཞིབ་པ་རྒྱ་གར་གྱི་གསར་འགོད་པ་སྐུ་ཞབས་ཨ་དིལ་བྷ་ར་ལགས་ཀྱིས། ཐེངས་འདིར་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་འདི་ཡིས་རྒྱ་ནག་ལ་སྔར་དང་མི་འདྲ་བའི་བློ་འཚབ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པའི་སྐོར་ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་འགྲེལ་བརྗོད་གནང་བའི་ནང་། རྒྱ་གར་གྱིས་ཨ་རིའི་ལྷན་དུ་འབྲེལ་བ་ཟབ་ཏུ་བཏང་བ་དེ་ཡིས་རྒྱ་ནག་གིས་རྒྱ་གར་གྱི་བར་གནས་རང་བཞིན་གྱི་ཕྱི་འབྲེལ་དེ་བཞིན་རྒྱུན་འཁྱོངས་བྱེད་མ་ཐུབ་པ་ད་རེས་གསལ་སྟོན་བྱས་ཡོད། རྒྱུ་མཚན་ནི་རྒྱ་གར་གྱིས་ཨེ་ཤེ་ཡ་ཁུལ་དུ་རང་ཉིད་ཀྱི་ཕྱི་འབྲེལ་དང་སྟོབས་ཤུགས་དེ་བཞིན་དོ་མཉམ་བྱས་ནས་ཕྱོགས་ལྷུང་མེད་པར་བར་གནས་སུ་བསྡད་རྒྱུར་རྒྱ་ནག་གིས་རེ་བ་བྱས་ཡོད། འོན་ཀྱང་ད་ཆ་དེ་ལམ་ལྷོང་བྱུང་མེད་པར་བརྟེན། འབྱུང་འགྱུར་རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་ཇེ་སྡུག་ཏུ་འགྲོ་ངེས་ཡིན་པ་མ་ཟད། རྒྱ་ནག་ངོས་ནས་རྒྱ་གར་ལ་མཐའ་མཚམས་ས་ཁུལ་དུ་དམག་གི་ཡ་ལན་སློག་སྲིད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཁ་སྔོན་སྤྱི་ཟླ་6པའི་ཚེས་20རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་མངའ་སྡེ་ཀལ་ཧྥོར་ནི་ཡ་ནང་མི་མང་འདུ་འཛོམས་ཤིག་གི་ཐོག་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་སྲིད་དབང་སྒེར་འཛིན་པ་ཞིག་ཡིན་པ་བརྗོད་ཡོད་པ་དང་། སྐབས་དེ་དུས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ཡོངས་སུ་གྲུབ་པའི་དུས་སྐབས་ཤིག་ཀྱང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་ལྟར་ལོ་ལྟར་སྤྱི་ཟླ་6པའི་ཚེས་26ཉིན་མནར་གཅོད་ཕོག་པའི་གང་ཟག་ལ་རྒྱབ་སྐྱོར་བྱས་ནས་རྒྱལ་སྤྱིའི་ནང་མནར་གཅོད་རིགས་མེད་པར་བཟོ་ཐབས་ཀྱི་ཉིན་མོ་ལ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ལོ་1997ལོའི་ཕྱི་ཟླ་12པའི་ཚེས་12ཉིན་གཏན་འབེབས་བྱས་པའི་རྒྱལ་སྤྱིའི་མནར་གཅོད་ཀྱི་ཉིན་མོ་ངོས་ལེན་གྱི་མཚན་རྟགས་བཀོད་མཁན་ཞིག་ཡིན་པར་བརྟེན། རྒྱ་ནག་ལ་ཁྲིམས་ཐོག་ནས་འགན་འཁུར་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་དེ་ལས་ལྡོག་སྟེ་བོད་ནང་སྡུག་སྦྱོང་མནར་གཅོད་མུ་མཐུད་དུ་གཏོང་གི་ཡོད་པ་ཆབ་སྲིད་བཙོན་པ་ཁག་ཅིག་དཔེ་མཚོན་དུ་དྲངས་ནས་ཐེར་འདོན་བྱས་འདུག། དེ་ཡང་2022ལོའི་གོང་ཞུས་ལྟེ་གནས་ཁང་གི་གནས་ཚུལ་ཤེས་པ་ལྟར་ན། ཁམས་སྐྱེ་རྒུ་མདོ་ཆུ་དམར་ལེབ་ས་གནས་ཀྱི་ཨ་ཀྲི་དགོན་པའི་དགེ་བསྐོས་ཚེ་བཀྲ་ལགས་ཀྱིས་2013ལོར་རང་ལུས་མེར་སྲེག་གཏོང་མཁན་ཞིག་པར་བརྒྱབ་ནས་བཀྲམ་པར་བརྟེན། ཁོང་ལ་སྡུག་སྦྱོང་མནར་གཅོད་བཏང་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། དེ་བཞིན་བོད་ཀྱི་ཚོང་བ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ལ་ཉལ་མ་བཅུག་པ་དང་གློག་རྒྱུག་གི་མནར་གཅོད་བཏང་བ་སོགས། 2021ལོར་ཁོང་སྒེར་གྱི་བདེན་དཔང་བྱས་ཡོད་པ་སོགས་ནི། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བཙོན་པ་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་གཞུང་གི་བཀའ་འཁྲོལ་ཡོད་པའི་ངང་ཉེན་རྟོག་མི་སྣས་བྱ་ངན་སྤེལ་བའི་དཔེ་མཚོན་ཡིན་པ་འགྲེལ་བརྗོད་བྱས་འདུག། དེར་བརྟེན་རྒྱ་ནག་གཞུང་གིས་མུ་མཐུད་དུ་མནར་གཅོད་གཏོང་བཞིན་ཡོད་པ་ནི་ རྒྱལ་སྤྱིའི་མནར་གཅོད་འགོག་ཐབས་ཀྱི་གྲོས་མཐུན་གྱི་རྩ་འཛིན་དང་ཡོངས་སུ་འགལ་གྱི་ཡོད་པས། བོད་ནང་སྡུག་སྦྱོང་མནར་གཅོད་གཏོང་བཞིན་པ་འཕྲལ་དུ་མཚམས་འཇོག་བྱ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་བྱས་འདུག། བོད་ཀྱི་ཆོས་བརྒྱུད་ཁག་གི་ལྟ་གྲུབ་དང་འགྲེལ་ཚུལ་མི་འདྲ་བ་ཕྲན་བུ་ལས་དོན་དུ་ཆོས་བརྒྱུད་ཁག་གི་ཆགས་སྡང་ཉོན་མོངས་སྤོང་ཐབས་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་ཡིན་པ་ཚོགས་ཞུགས་པ་རྣམས་ཀྱིས་དགོངས་ཚུལ་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཕྱི་ཚེས་21་ནས་24་བར་ཉིན་བཞིའི་རིང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་དགའ་ལྡན་ཤར་བྱང་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་དང་བལ་ཡུལ་གཉིས་ཀྱི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་གཞུང་ཆེན་བགྲོ་གླེང་ཐེངས་དྲུག་པ་ཚོགས་གནང་བའི་ནང་དབུ་མ་འཇུག་པ་དང་བོན་གཞུང་དབུ་མ་བདེན་གཉིས་སྐོར་གཏམ་བཤད་ཀྱི་བགྲོ་གླེང་གནང་ཡོད་ཅིང་། བགྲོ་གླེང་དེའི་ནང་ལྷན་ཞུགས་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་སྤྱི་ཚགས་དྲུང་ཆེ་སྤྲུལ་སྐུ་མཆོག་ཚོགས་ཞུགས་གནང་ཞིང་། ཁོང་གིས་བགྲོ་གླེང་དེའི་ནང་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ཆོས་བརྒྱུད་ཁག་གི་བཤད་སྟངས་བཤད་ལུགས་མི་འདྲ་བ་ཕྲན་བུ་ལས་དོན་དུ་བབས་ས་གཅིག་གི་ཐོག་བབས་ཞེས་སྐོར་གསུངས་གནང་གི་འདུག། ང་ཚོ་གི་ནང་པའི་གི་ལྟ་གྲུབ་དེ་ཧ་ཅང་གི་གསལ་པོ་ཡིན་ཙང་ཐ་སྙད་པའི་ཚད་མ་འདོད་མ་འདོད་གི་བཟོ་འདྲ་པོ་དེའི་ཐོག་ལ་ཨ་ནི་ཅིག་བཤད་སྟངས་བཤད་ལུགས་བཤད་སྟངས་དེ་མ་འདྲ་བ་ཡོང་གི་ཡོད་རེད་བསམ་གི་འདུག། དེ་ང་ཚོ་ལྟ་གྲུབ་ཀྱི་ཁྱད་ཆོས་རེད་བསམ་གི་འདུག། ད་ཡིན་ན་བབས་ས་འདྲ་པོ་དེ་གང་ག་གི་མཐའ་དོན་དུ་ཅིག་བབས་ཡོང་དུས་སྒང་ལ། ཐ་སྙད་པའི་ཚད་མ་འདོད་ཟེར་ན་འདྲ་མི་འདོད་ཟེར་ན་འདྲ། གང་ལྟར་སྐྱེ་བ་སྔ་ཕྱི་ཁས་བླངས་པའི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་རིན་པོ་ཆེ་ཉམས་སུ་བླངས་པའི་ཐོག་ནས་ད་མཐའ་དོན་སྐུ་བཞི་ཟེར་ན་སྐུ་གཅིག་ཟེར་ན་དེའི་ཐོག་ལ་ཡང་ཐ་སྙད་མ་མཐུན་པ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་འདུག། དེ་ག་རེ་བྱས་ན་མ་བྱས་ན་ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ལ་བགྲོད་དགོས་པ་དེ་གཅིག་གྱུར་བྱུང་གི་འདུག། ད་དེ་ཚོ་ངོ་མཚར་བླ་ན་མེད་པ་ཅིག་རེད་བསམ་སོང་ཅིག། དེ་མཚུངས་བལ་ཡུལ་གཡུང་དྲུང་བོན་གྱི་ཆོས་སྡེ་ཁྲི་བརྟན་ནོར་བུའི་རྩེ། དགེ་བཤེས་བློ་གྲོས་ཕུན་ཚོགས་ལགས་ཀྱིས་གསུང་ཡ་ལ་ད་ལན་གྱི་བགྲོ་གླེང་འདིའི་ནང་བོད་ཀྱི་ཆོས་བརྒྱུད་ཁག་གི་ལྟ་གྲུབ་དང་འགྲེལ་ཚུལ་སོགས་ལ་མི་མཐུན་པ་ཕྲན་བུ་ཡོད་ན་ཡང་། ཆོས་ཀྱི་སྙིང་པོ་ཆགས་སྡང་རྨོངས་གསུམ་ལ་ཁ་གཏད་གཅོག་རྒྱུ་དེ་ཡིན་པ་སོགས་གསུངས་གནང་བྱུང་། ལྟ་གྲུབ་ལྟ་བ་གི་ཆ་ནས་ཨ་ནི་ཁ་ཤས་ཀྱིས་མཐའ་བྲལ་དབུ་མ། ཁ་ཤས་ཀྱིས་སྤྲོས་བྲལ་དབུ་མ། ཨ་ནི་ཁ་ཤས་ཀྱིས་མེད་དགག་གི་རྣམ་ཅན་མེད་དགག་སྟོང་པ་མེད་དགག་འོ་དེ་ཀྱི་འདོད་ཀྱི་འདུག། འདོད་ཀྱི་ཡོད་ཟེར་ཏེ་དེ་ངས་ཀྱི་བཤད་ཡ་ཅིག་ངས་ཤེས་འདོད་ལྟར་ཡིན་ན་ཨ་ནི་བོན་རང་ལུགས་ཀྱི་དབུ་མ། ཡང་འབྲོག་མེས་སྟོན་ཤེས་རབ་འོད་ཟེར་གྱི་དབུ་མ་བདེན་གཉིས་ཀྱི་གཞུང་དེ་ལ་ལྟོས་ན་ཨ་ནི་ལྟ་བ་དེ་ཨ་ནི་ག་རེ་ཟེར་ན་མཐའ་བཞི་སྤྲོས་པ་དང་བྲལ་བ་ཨ་ནི་ཤེས་རྒྱུད་བློ་ཕྲ་རགས་གང་གི་ཡང་ཡུལ་དུ་མ་གྱུར་པའི་དེ་ནི་སྤྲོས་པ་དང་བྲལ་བ་དེར་ཅིག་བཞག་གི་རེད། དེ་བཞིན་ཡང་བགྲོ་གླེང་དེའི་ནང་བཙུན་དགོན་ཁག་ཅིག་གི་དགེ་བཤེས་མ་དང་མཁན་མོ་ཁག་ཅིག་མཉམ་ཞུགས་གནང་འདུག་པའི་ནང་ལོགས་ནས་མོན་གྷོ་འདོད་རྒུ་གླིང་བཙུན་དགོན་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གསུངས་དོན་བྱས་ན། སྟོན་པ་གཅིག་ལས་མཆེད་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་ཁྱད་པར་མེད་ན་ཡང་། གནས་སྐབས་ལྟ་བའི་འགྲེལ་ཚུལ་མི་འདྲ་བ་ཕྲན་བུ་བྱུང་ཞུས་པ་སོགས་གསུངས་གནང་གི་འདུག། ད་ཡང་དེ་ཡིན་པ་སོང་ཙང་གཙོ་བོ་ང་ཚོ་ད་མ་མཐུན་པའི་གནད་ཆེ་ས་དེ་ག་བ་ལ་ཐུག་འདུག་ལབ་ན་ཐ་སྙད་ཚད་གྲུབ་བཞག་ཅིག་བཞེད་མི་བཞེད་ཟེར་མཁན་དེ་དེ་གཅིག། ཨ་ནི་དེ་ནས་དགག་བྱ་བཀག་པའི་ཤུལ་ལ་ཨ་ནི་ཅིག་ཆོས་ཅན་འདི་ལྷག་བསྡད་ཡག་གི་ཡོད་མ་རེད་ཟེར་ནས་ཟེར། ཆོས་ལུགས་མང་པོ་ཅིག་གིས་གཞི་མེད་རྩ་བྲལ་གྱི་ལྟ་བ་རེད་ཟེར། དགག་བྱ་དེ་ནས་བཀག་ཡོང་དུས་ཨ་ནི་དགག་གཞི་ཡང་ཁེགས་འགྲོ་རེད། དཔེར་ན་ཆོས་ཅན་བུམ་པ་ལྟ་བུ་དེ་སྟེང་དུ་བདེན་པར་གྲུབ་པ་བཀག་ཡོང་དུས་བུམ་པ་བདེན་པར་གྲུབ་པ་བཀག་ཡོང་དུས་ཨ་ནི་དགག་གཞི་ཆོས་ཅན་བུམ་པ་ཁོ་རང་ཡང་ཁེགས་དགོས་ཀྱི་རེད། གཞི་མེད་ཡོད་མ་རེད། གཞི་མེད་རྩ་བྲལ་གྱི་ལྟ་བ་རེད་ཟེར་ནས། ད་དེ་འདྲའི་སོང་ཡིན་པ་སོང་ཙང་ཧོབ་ཏེ་ཀ་ལ་ང་ཚོ་འདི་འདྲ་བལྟས་པ་ཡིན་ན་གཞི་མེད་རྩ་བྲལ་གྱི་ལྟ་བ་དེ་ནི་དགག་གཞི་བཀག་པའི་ཤུལ་ལ་ཨ་ནི་ཅིག་ཁ་སང་དགག་བྱ་བཀག་པའི་ཤུལ་ལ་དགག་གཞི་དེ་འདྲའི་ལྷག་བསྡད་རྒྱུ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་ནི་ལས་རྒྱུ་འབྲས་ཡི་རྣམ་གཞག་ཟེར་མཁན་ཟ་བ་དང་བྲོ་བའི་ཐ་སྙད་མང་པོ་ཅིག་ང་ཚོ་ཐ་སྙད་འཇིག་རྟེན་དངོས་པོའི་གནས་ཚུལ་ལ་ད་ང་ཚོ་མཐོང་ཚུལ་ལ་ཡོད་བསྡད་པ་རེད། འདི་ག་འདྲས་ཆགས་བསྡད་ཡོད་པ་བསམ་སོང་ཅིག་ཧོབ་སྟེ་བལྟས་དུས་དེ་འདྲ་བོ་ཅིག་ད་ང་ཚོ་དོགས་པ་འདྲ་བོ་ཅིག་ང་རང་འདྲ་བོ་རང་བཞིན་དེ་འདྲ་སླེབས་ཡོང་གི་འདུག། འདི་ཁོང་རང་ཚོ་ཡི་ད་ཕར་འགྲེལ་བཤད་སྐྱོན་ནས་འདི་འདྲས་བྱུང་ནས་དངོས་གནས་ཟེར་ན་དེ་འདྲས་གས་མ་རེད་ཤག། ཆོས་ཅན་ཨ་ནི་ཁ་ས་ད་དེ་ཐ་སྙད་ལ་གཏུགས་ནས་ཡོད་རེད་ཟེར། ཐ་སྙད་པའི་ཚད་མའི་ངོ་ལ་ག་རེ་ད་ཅིག་བློ་འཁྲུལ་པའི་ངོ་ལ་ཐ་སྙད་པའི་རྣམ་གཞག་དེ་ཚོ་བྱ་ཅིག་བྱེད་ཀྱི་རེད་ཡོད་རེད་ཟེར། ཡིན་ན་ཡང་དོན་དམ་ལ་བརྟེན་ནས་ཨ་ནི་སྐྱེས་པའི་མཐའ་དེ་འདྲས་ཡོད་མ་རེད་ཟེར་མཁན། གཞན་ཡང་བགྲོ་གླེང་དེའི་ནང་རིས་མེད་ཆོས་སྡེ་ཁག་44་ནས་གཏམ་བཤད་པ་དང་རྩོམ་ཤོག་སྤེལ་མཁན་ཞལ་གྲངས་17་དང་ཚོགས་བཅར་བ་ཞལ་གྲངས་70་བཅས་ཁྱོན་བསྡོམས་ཚོགས་ཞུགས་པའི་ཞལ་གྲངས་87་ཐོག་དགའ་ལྡན་ཤར་བྱང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་གཉིས་དབུས་པའི་གྲྭ་ཚང་གཉིས་ཀྱི་བླ་སྤྲུལ་དགེ་བཤེས་དང་དགེ་འདུན་པ་500་ལྷག་ལྷན་ཞུགས་གནང་ཡོད་ཅིང་། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་གིས་བགྲོ་གླེང་གི་བརྗོད་གཞིའི་གལ་གནད་དང་། བགྲོ་གླེང་ཚོགས་པའི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་ལ། དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་དོན་འགྲེལ་བྱས་བྱས་ནས་འཇུག་པ་སེམས་བསྐྱེད་ཀྱི་འབྲས་བུའི་ས་དང་བཅས་པ་བྱས་བྱས་ནས་དེ་གཙོ་བོ་ཕར་ཕྱིན་10་ལ་ཡང་སྦྱར་བྱས་བྱས་ནས་ད་གཙོ་བོ་ས་བཅུ་དང་ལམ་ལྔ། ལྷག་པར་དུ་ཡང་ད་ས་དྲུག་པའི་གི་སྐབས་ལ་ཡང་ཤེས་རབ་ཕར་ཕྱིན་དང་སྦྱར་ནས་གསུངས་ཡོང་དུས་ད་གཙོ་བོ་ཟབ་མོ་དབུ་མའི་ལྟ་བ་དེ་ད་ཞེ་དྲག་གི་ཁ་གསལ་པོ་རྒྱས་པོ་འདུག་གསུངས་ཡག་ལ་ནི་ཆོས་བརྒྱུད་ཚང་མས་ད་གང་ལྟར་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ད་གང་ལྟར་ སློབ་གཉེར་ནང་ལོགས་ལ་ད་དབུ་མ་འཇུག་པ་དེ་གལ་ཆེན་པོ་ཆགས་ཡོད་རེད། བོན་པོའི་གི་སློབ་གཉེར་གནང་མཁན་ཚོས་ད་བོན་གཞུང་དབུ་མ་བདེན་གཉིས་དེ་ཡང་ད་མེས་སྟོན་ཤེས་རབ་འོད་ཟེར་གྱིས་ད་དུས་རབས་11ནང་མཛད་པ་ཅིག་རེད་ཤག་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་དེ་ད་ནམ་རྒྱུན་དཔལ་ལྡན་ཟླ་བའི་ཟླ་བ་གྲགས་པ་བྱོན་པའི་དུས་ཚོད་དེ་ལ་ཡང་སྔ་རྟིང་མང་པོ་གསུང་གི་ཡོད་རེད་དེ། གཙོ་བོ་དུས་རབས་7པའི་ནང་བྱོན་པའི་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་རིང་ང་ཚོ་འདིར་བགྲོ་གླེང་ཚོགས་པའི་སྐབས་ལ་ཡང་ད་གཙོ་བོ་ཆོས་བརྒྱུད་སོ་སོའི་གི་ལྟ་བའི་བཞེད་ཚུལ་དང་འགྲེལ་བཤད་བྱེད་སྟངས། ཨ་ནི་ཟིན་མཚམས་འདི་ཚོའི་ཐོག་ལ་ཡང་ད་ཞེ་དྲག་གི་བགྲོ་གླེང་ལྷུག་པོ་འདུག་བྱུང་སོང་། གཞི་རྩའི་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོར་ཆོས་ཚོགས་ཐེངས་11པའི་ཐོག་བཀའ་སློབ་ཕེབས་དོན་ལྟར། ཕྱི་ལོ་2013ལོར་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཀྱིས་གྲོས་ཆོད་བཞག་པ་གཞིར་བཟུང་གིས། ཕྱི་ལོ་2015ལོར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་བཅས་ཀྱི་ཆོས་བརྒྱུད་ཁག་ཕན་ཚུན་བར་མཐུན་སྒྲིལ་དམ་གཙང་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། རྒྱལ་བའི་དགོངས་བཞེད་སྒྲུབ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གཙོ་བོ་འགན་འཁུར་བཞེས་པའི་ཐོག་བགྲོ་གླེང་ཚོགས་ཡུལ་དགོན་པ་ཁག་སོ་སོ་ནས་མཐུན་འགྱུར་རྒྱབ་སྐྱོར་གནང་སྟེ། ལྷན་ཚོགས་གོ་སྒྲིག་ཞུ་མུས་ཐོག་ད་ལོའི་ལྷན་ཚོགས་དེ་སྔར་དང་མི་འདྲ་བར་ཚགས་ཚུད་ཡར་རྒྱས་ཕྱིན་ཡོད་པའི་འགྲེལ་བརྗོད་གནང་གི་འདུག་སྔོན་མ་ནས་རྩིས་གཞི་ད་ལོ་ང་ཚོ་བགྲོ་གླེང་དེ་ཚགས་ཚུད་པ་དང་། ཡང་སྔོན་མ་རྩིས་གཞི་ཡར་རྒྱས་ཡག་ག་འགྲོ་ཡོད། ང་ཚོ་དེ་འདྲ་གཞུང་ཆེན་རིས་མེད་བགྲོ་གླེང་ཚོགས་དགོས་ཡ་དམིགས་ཡུལ་གསུམ་འདྲ་ཅིག་རེད། དང་པོ་དེ་ང་ཚོ་གཞུང་ཆེན་སློབ་གཉེར་ཡར་རྒྱས་འགྲོ་ཡ་གཅིག་རེད། གཉིས་པ་དེ་ཨ་ནི་ཕན་ཚུན་ཨ་ནི་མཐུན་འབྲེལ་ཡོང་ཡ་དང་ཚུལ་ཁྲིམས་ཨ་ནི་ཐུགས་མཐུན་གཙང་ཡོང་ཡ་དེ་བྱས། གསུམ་པ་དེ་ཆོས་དད་ངོ་སྤྲོད་གསུམ། འདི་གསུམ་ཆ་ལ་དམིགས་ཡུལ་གསུམ་ཆ་དེ་གྲུབ་བསྡད་རྒྱུ་འདྲ་ཅིག་ཡོད་ཞུ་ཡ་ཡིན། བགྲོ་གླེང་དེར་ཐུགས་སྣང་གིས་བསྔགས་བརྗོད་གནང་མཁན་མི་ཉུང་བ་ཞིག་བྱུང་ཞུས་པ་མ་ཟད། ད་ལན་གྱི་བགྲོ་གླེང་དེ་ནི་དགའ་ལྡན་ཤར་བྱང་གཉིས་ཀྱི་སྡེ་ཚན་ཁག་གི་ངོ་དེབ་དྲ་རྒྱ་བརྒྱུད་ཐད་གཏོང་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལ་དྭགས་ས་གནས་འཛིན་སྐྱོང་དང་ལ་དྭགས་དགོན་པའི་ཚོགས་པ་ཟུང་འབྲེལ་གྱིས་དཀྱིལ་འཁོར་བཞེངས་རྒྱུ་དང་། དེའི་གལ་གནད་ཐོག་ལ་དྭགས་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་40ཙམ་ལ་ཟབ་སྦྱོང་སྤྲད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ལ་དྭགས་ས་གནས་སུ་སྔོན་མ་བོད་ལ་ཕེབས་མྱོང་མཁན་གྱི་དགེ་འདུན་པ་རྣམས་ད་ལྟའི་ཆར་ན་ཚོད་སྨིན་པའི་ཆོས་ཕྱོགས་ཀྱི་བྱ་བ་དཀྱིལ་འཁོར་བཞེངས་རྒྱུ་ལ་སོགས་མི་ཉམས་རྒྱུན་འཛིན་བྱེད་ཕྱིར། ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་གསོ་ཤེས་རིག་སྡེ་ཚན་གཉིས་ཟུང་འབྲེལ་ཐོག་ཟླ་བ་འདིའི་ནང་བདུན་ཕྲག་གཅིག་གི་རིང་རྡུལ་ཚོན་དཀྱིལ་འཁོར་བཞེངས་སྟངས་ཟབ་སྦྱོང་ཞིག་ལ་དྭགས་ཀྱི་དགོན་ཁག་10ལྷག་གི་སྐུ་ཚབ་བཞི་ཡོད་པ་དགེ་འདུན་པ་དང་བཙུན་མ་མང་པོ་ལ་གོ་སྒྲིག་ཞུས་འདུག་སྤྱིར་དགོན་སྡེ་ཁག་སོ་སོར་ལོ་འཁོར་དུས་མཆོད་སྐབས་དཀྱིལ་འཁོར་བཞེངས་སྲོལ་ཡོད་པ་ཡིན་དུས། དམིགས་བསལ་གྱི་ཟབ་སྦྱོང་འདི་ཡི་བརྒྱུད་ཕན་ཅི་འདྲ་ཐོགས་ཀྱི་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་ཟབ་སྦྱོང་མཉམ་ཞུགས་གནང་མཁན་དགེ་འདུན་པ་མང་དག་ལ་བཀའ་འདྲི་ཞུས་པས། ཁོང་རྣམ་པས་དགོན་པ་སོ་སོར་ལོ་འཁོར་དུས་མཆོད་ལས་གཞན་དཀྱིལ་འཁོར་བཞེངས་ཀྱི་མེད་དུས། ཟབ་སྦྱོང་འདི་འདྲ་བའི་བརྒྱུད་གྲྭ་བཙུན་སོ་སོར་སྦྱོང་བརྡར་བྱེད་རྒྱུའི་དུས་ཚོད་མང་དུ་ཡོད་པ་དང་། ཆོས་བརྒྱུད་གཞན་ཀུན་གྱི་དཀྱིལ་འཁོར་བཞེངས་སྟངས་ནས་སྦྱང་རྒྱུ་མང་པོ་ཐོབ་ཀྱི་ཡོད་པ་གསུངས་བྱུང་། དེ་སྔོན་ལ་དྭགས་ས་གནས་ནས་དགེ་འདུན་པ་ཚོས་བོད་ཀྱི་དགོན་སྡེ་ཁག་ལ་ནང་ཆོས་སློབ་སྦྱོང་སྦྱང་ཕྱིར་བོད་ལ་ཕེབས་ཀྱི་ཡོད་པ་དང་། ཕྱི་ལོ་1959འི་རྗེས་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་བོད་ཀྱི་གདན་ས་ཁག་གི་ནང་མུ་མཐུད་ནང་ཆོས་སློབ་སྦྱོང་སྦྱང་ཕྱིར་གདན་ས་ཁག་ལ་ཡང་ཕེབས་བཞིན་ཡོད་པ་རེད། ཡང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་མཁན་ཚེ་རིང་དབང་འདུས་ལགས་ཀྱིས་ཟབ་སྦྱོང་དེ་གོ་སྒྲིག་ཞུས་པའི་དགོས་མཁོ་གཙོ་བོར་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། སྔོན་མ་ཡིན་ན་བོད་ནས་ཕེབས་སྐྱོད་བླ་རྒན་འདི་ཚོ་གིས་དེ་ནས་ངག་རྒྱུན་ལ་ཁྲིད་ཡ་དང་འདི་ཚོ་ཅིག་ཡོད་རེད། དེ་ནས་དེང་སང་དེ་ནས་གདན་ས་ཁག་ལ་ཕེབས་མཁན་འདི་ཚོ་ལ་ད་གདན་ས་ཁག་ལ་ཁོ་རང་སློབ་སྦྱོང་སྦྱོང་བརྡར་གནང་གི་ཡོད་རེད། ད་ལ་དྭགས་ཁོ་རང་ལ་སྡོད་མཁན་འདི་ཚོ་ལ་དེ་ནས་སྦྱོང་བརྡར་གནང་ས་གི་དེ་ནས་གྲ་སྒྲིག་གི་ཆ་རྐྱེན་མེད་དུས་ཙམ་ནས། དེ་ནས་ད་ང་ཚོ་གི་དེ་ནས་ཤེས་རིག་སློབ་དེབ་དང་གཉིས་ལ་ང་ཚོ་ཡར་མར་གྲོས་བྱས་ནས་ད་འདི་ཚོ་ཉམས་ཆག་ཤོར་ས་རེད་བྱས་ནས་ད་འདི་འདྲ་བྱས་ནས་གོ་སྒྲིག་ཞུ་བ་ཡོད། སྤྱིར་བཏང་དུ་ཆོས་ཕྱོགས་ཀྱི་བྱ་བ་འདྲ་མིན་ཡོད་པའི་ནང་ནས་དམིགས་བསལ་གྱི་ཟབ་སྦྱོང་དེ་དཀྱིལ་འཁོར་ཐོག་ཡིན་པའི་སྐོར་རྒན་ཚེ་རིང་དབང་འདུས་ལགས་ཀྱིས་མུ་མཐུད་དུ། དཀྱིལ་འཁོར་དེ་བཟོ་དུས་ཙམ་ལ་དགོན་པ་ཁག་མང་པོ་ནང་ལ་དེ་ནས་ལོ་དང་དེ་ནས་སྒྲུབ་མཆོད་ཁག་གཉིས་གསུམ་ཚོགས་ཀྱི་ཡོད་རེད། ད་འདི་ཚོགས་དུས་ཙམ་ལ་ད་ནི་ལ་དྭགས་ཕལ་ཆེར་གནམ་གཤིས་གྲང་མོ་ཡིན་དུས་ཙམ་ལ་དེ་ན་ད་ཉམས་ཆག་འགྲོ་ཡས་དཔེ་ཉེན་ཁ་ཆེན་པོ་མཐོང་གི་འདུག་འདི་བྱས་ནས་དང་པོ་དཀྱིལ་འཁོར་དེ་བྱས། དེ་ནས་ད་རྗེས་མ་ནས་དེ་ནས་ང་ཚོ་དེ་རིང་རང་སྐྱོང་ཚོགས་པ་དང་ཤེས་རིག་སློབ་དེབ་ལ་ཞུ་བ་ཕུལ་བཞག་ཡོད། མཆོད་པ་བཞེངས་ཡ་རེད། དཀར་རྐྱང་བཞེངས་ཡ་རེད། གར་འཆམ་འཁྲབ་ཡ་རེད། གདངས་དབྱངས་རོལ་མོ་ཆ་ཚང་ལ་དེ་ནས་ང་ཚོ་རིམ་པས་བྱས་ནས་དེ་ནས་ང་ཚོ་སྦྱོང་བརྡར་ཕུལ་ཡ་གི་དེ་ནས་གྲ་སྒྲིག་བཟོ་གི་ཡོད། དཀྱིལ་འཁོར་དེ་ཆོས་བརྒྱུད་ཚང་མ་གཅིག་པ་བཞེངས་ཀྱི་ཡོད་ན་ཡང་ཆོས་བརྒྱུད་འདྲ་མིན་གྱི་བཞེངས་སྟངས་འདྲ་མིན་ཡོད་པའི་ཐོག་དཀྱིལ་འཁོར་སློབ་དཔོན་ཡིན་པ་རྒན་ངག་དབང་བསྟན་རྒྱལ་ལགས་ཀྱིས་གསུངས་དོན་དུ། ཚོན་འགྲོ་སྟངས་དང་རེད་བ། དེ་ནི་འདི་ལ་ཡ་གཅིག་གཞི་རིམ་རི་མོ་འགྲོ་སྟངས་དེ་དེ་སོ་སོ་ཡོང་གི་རེད་མ་གཏོགས། གཅིག་སངས་རྒྱས་རང་གི་རྒྱུད་ནང་ལ་ཡོད་པ་དེ་རེད་དེ་མ་གཏོགས་དམིགས་བསལ་གྱི་སོ་སོ་གི་ཡོང་གི་མ་རེད་ལ། ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ད་ད་ལྟ་ངས་ཞུས་པ་ནང་བཞིན་རེད། གཅིག་རི་མོ་འབྲི་སྟངས་དང་ཚོན་འགྲོ་སྟངས་དེ་ནི་དེ་དེ་སོ་སོ་ཡོད་རེད། ལྷ་དེ་གཅིག་པ་གཅིག་པ་ཡོང་དགོས་ཀྱི་རེད། བཙུན་མ་ཆོས་ལྡན་བཟང་མོ་ལགས་ཀྱིས་ཟབ་སྦྱོང་འདིའི་བརྒྱུད་ཕན་གང་འདྲ་ཐོགས་ཡོད་པའི་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ལོ་སྔོན་མ་དེ་ཡང་ཐེངས་མ་གཅིག་ལེན་རེད་བ། ཨ་ནི་ད་ལོ་ཡང་ཡང་བསྐྱར་འདི་ལ་ཀལ་ཅར་ཨེ་ཀ་ཌེ་མི་དང་དགོན་པ་ཚོགས་འདུ་གཉིས་ཀྱི་ཟུང་འབྲེལ་ལ་གཅིག་གི་དཀྱིལ་འཁོར་རྡུལ་ཚོན་བླུག་ཡ་གི་ཁོ་རང་གི་ལས་གྲྭ་ཞིག་བཞག་འདུག་བ། དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ཉི་མ་ལ་ཡང་ད་ལྟ་འདི་ལོ་ལ་དེ་ཡར་རྒྱས་མང་མང་ཡར་རྒྱས་ཆགས་སོང་། ཨ་ནི་ཆོས་བརྒྱུད་ཁག་ཁག་གི་ག་འདྲེ་ག་འདྲེ་བླུག་གི་ཡོད་ན་ ང་རང་ཚོ་གིས་ག་འདྲས་ཀློག་གི་ཡོད། འདི་ཁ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 ་ཡོད་ན་ཡང་དེ་ཧ་གོ་གི་འདུག་ཁོ་ཚོས་འདི་འདྲས་ཀློག་གི་འདུག་ང་ཚོ་འདི་འདྲས་ཀློག་གི་ཡོད་ལབ་ནི། ཨ་ནི་འདི་ཧ་གོ་སོང་། ང་ཚོ་དཔེ་སྐྱིད་པོ་བྱུང་སོང་། དཀྱིལ་འཁོར་སློབ་དཔོན་རྒན་ངག་དབང་བསྟན་རྒྱལ་ལགས་དཀྱིལ་འཁོར་ཐོག་ལ་དཔེ་དེབ་མང་པོ་འགྲེམས་སྤེལ་གནང་འདུག་པས། ཁོང་གིས་དཀྱིལ་འཁོར་བཞེངས་རྒྱུའི་ཐོག་སྔོན་མ་རྡུལ་ཚོན་ནས་བཞེངས་ཀྱི་ཡོད་པ་དང་དེ་ལ་འགྱུར་བ་ཕྱིན་ཡོད་པ་ལས་གཞན་དམིགས་བསལ་དུ་འགྱུར་བ་མེད་པ་གསུངས་བྱུང་། ཟབ་སྦྱོང་དེ་གོ་སྒྲིག་ཞུ་མཁན་གཅིག་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བཟོ་ཤེས་རིག་སྡེ་ཚན་གྱི་འགན་འཛིན་ཚེ་དབང་དཔལ་འབྱོར་ལགས་ཀྱིས་གསུངས་དོན་དུ། རིག་གནས་མང་པོ་ཡོད་པ་དེ་དག་མི་ཉམས་གོང་འཕེལ་ཡོང་ཕྱིར་ད་ལན་དམིགས་བསལ་དུ་གཞོན་སྐྱེས་རྣམས་ཀྱིས་དོ་སྣང་བྱེད་པའི་རེ་བར་གོ་སྒྲིག་ཞུས་ཡིན་པ་གསུངས་བྱུང་། དེ་བཞིན་ལ་དྭགས་ས་གནས་དེ་ཧི་མ་ལ་ཡའི་ལྗོངས་ཀྱི་ས་གནས་མང་པོ་ཡོད་པའི་ནང་ནས་ནང་ཆོས་དར་ཁྱབ་ཆེ་ཤོས་བྱུང་བའི་ས་གནས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས། རིག་གནས་དག་གཞོན་སྐྱེས་དང་མི་སྐྱ་ཀུན་གྱིས་སྦྱང་ཕྱིར་ཡིན་པ་གསུངས་བྱུང་། ང་ད་ལ་དྭགས་ཟེར་དུས་ཧི་མ་ལ་ཡའི་ལྗོངས་ཀྱི་ས་གནས་མང་པོ་ནང་ནས་ལ་དྭགས་ས་གནས་དེ་གཙོ་བོ་ནང་པའི་སྡེ་ཞིག་ལ་དེང་སང་ངོས་འཛིན་བྱེད་ཀྱི་ཡོད་རེད། དེང་སང་རིག་གནས་མང་པོ་ཞིག་སྤྱི་ཚོགས་ནང་ལ་མི་ཡིས་དོ་སྣང་མ་བྱས་ནས་ལུས་བསྡད་ཡོད་པ་རེད། དེ་ཚང་མའི་ཕུགས་ཀྱི་གནས་སྟངས་ག་འདྲ་ལུས་ཡོད་མེད་ཐད་ལ་བསམ་བློ་བཏང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རིང་ཡོད་པའི་རིག་གནས་མང་པོ་ཞིག་ལོ་མང་པོའི་རྗེས་སུ་ལུས་ཡོད་པ་ཡིན་ན་དེ་རིང་གི་མི་ཚང་མའི་བྱ་གཞག་ཞིག་རེད། དེ་ཡོང་ཐབས་ལ་རིག་གནས་ཀུན་སློབ་སྦྱོང་བྱེད་པའི་གོ་སྐབས་བསྐྲུན་དགོས་རེད། ཁག་ཅིག་ནས་ཆོས་ཀྱི་བྱ་བ་ཡིན་ཞེས་ཆོག་དང་མ་ཆོག་གི་སྐད་ཆ་གླེང་ན་ཕན་གྱི་མ་རེད། ཡང་ད་ལྟ་དཀྱིལ་འཁོར་བཞེངས་སྟངས་ཀྱི་ཟབ་སྦྱོང་འདིའི་བརྒྱུད་མི་སྐྱ་དང་གཙོ་བོ་གཞོན་སྐྱེས་རྣམས་ཀྱི་དོ་སྣང་སླེབས་ན་ཁོང་ཚོར་འཚོ་བ་བཙལ་ཕྱིར་དཀྱིལ་འཁོར་མིན་པ་གཞན་ལ་ཡང་དཀྱིལ་འཁོར་བཞེངས་སྟངས་ཀྱི་ཐབས་ཇུས་བརྒྱུད་ལས་ཀ་ཅི་ཡང་བསྐྲུན་ཐུབ་ཀྱི་རེད། ནམ་རྒྱུན་དུ་མི་སྐྱ་མང་པོས་དཀྱིལ་འཁོར་མཇལ་རྒྱུ་ལས་དཀྱིལ་འཁོར་བཞེངས་པའི་རྒྱུ་མཚན་དང་གལ་གནད་ཀུན་གྱི་ཐོག་དགེ་བཤེས་ངག་དབང་བསམ་གྲུབ་ལགས་ཀྱིས་དཀྱིལ་འཁོར་ཞེས་པ་དེ་དམིགས་བསལ་དུ་སྡིག་པ་དག་རྒྱུ་དང་བག་ཆགས་བསགས་ཕྱིར་ཡིན་པ་གསུངས་བྱུང་། ང་ཚོ་སྡིག་པ་དག་ཡ་ཅིག་གི་ཆེད་དུ་དཀྱིལ་འཁོར་རེད། ང་ཚོ་སྤྱིར་བཏང་སྡིག་པ་དཀྱུས་མ་འདྲ་བོ་ཞིག་ནམ་རྒྱུན་ང་ཚོ་མི་དེ་ཚོ་ལ་མི་དགེ་བ་བཅུ་ཡོད་རེད། མི་དགེ་བ་བཅུ་དེ་དག་ཡ་ཆེད་དུ་ག་རེ་དགོས་རེད་ཟེར་ན། ང་ཚོ་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་དག་དགོས་རེད། གཉེན་པོ་སྟོབས་བཞི་ག་རེ་རེད་ཟེར་ན། རྟེན་གྱི་སྟོབས་གཅིག་དགོས་རེད། དེ་ནས་དེའི་སྒང་ལ་ཨ་ནི་རྟེན་ཡོད་ཚད་དེ་ལ་ང་ཚོ་སྡིག་པ་བྱས་པ་དེ་ལ་འགྱོད་པ་སྐྱེ་དགོས་རེད། ཨ་ནི་སླར་ཨ་ནི་ཡང་བསྐྱར་ངས་བྱེད་ཀྱི་མེད་ཟེར་སྡོམ་སེམས་དགོས་རེད། དེ་མཉམ་དུ་ཨ་ནི་ཕྱག་འཚལ་བ་ཞིག་དགོས་རེད། ད་དེ་འདྲའི་བཞི་ཚང་སོང་ན་སྡིག་པ་དག་འགྲོ་གི་རེད། ཨ་ནི་ད་གསང་སྔགས་ལ་བརྟེན་ནས་དབང་ཞུས། དེ་ནས་གསང་སྔགས་ཉམས་ལེན་བྱས་ཁེ་བཟང་ཡང་ཡོད་རེད། ད་སྡུག་གྱོང་ཟེར་དགོས་མ་རེད་བ། ད་ག་རེ་ཟེར། ཉེན་ཁ་ཡང་ཡོད་རེད་བ། སྡིག་པ་མང་པོ་ཞིག་དག་གི་རེད་བ། དེ་ཏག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 ་མ་བྱས་ནས་དེའི་སྡིག་པ་དེ་དག་ཡ་ཆེད་དུ་དཀྱིལ་འཁོར་ལ་བརྟེན་ནས་དག་དགོས་རེད། ད་དཀྱིལ་འཁོར་དགོས་ཡ་དེ་འོ་དེ་རེད། ད་དཀྱིལ་འཁོར་ང་ཚོ་དབང་དེ་ཞུས་ཨ་ནི། ངན་པ་སོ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 ་སྡིག་པ་དག་ཡ་འདྲ་བོ་ཅིག་ཡོད་རེད། ག་རེ་བཤགས་པ་བྱེད་ཡ་ག་རེ་ཡོད་རེད་ཟེར་ན། སོ་སོ་དབང་ཅིག་ཞུས། དབང་དེ་ལ་བརྟེན་ནས་ལྷ་དེ་ལ་བརྟེན་ནས་བསྙེན་པ་འདྲ་བོ་ཅིག་བཏང་དགོས་རེད། མཚམས་འདྲ་བོ་ཅིག་བསྡད་དགོས་རེད། དེའི་རྗེས་ནས་སོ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 ་དཀྱིལ་འཁོར་ནང་ལ་འཛུལ་བའི་མོས་པ་བྱས་ཨ་ནི་སྡིག་པ་དག་ཡོད་རེད། ཡང་དཀྱིལ་འཁོར་གཞན་ཚོན་སྣ་མིན་སྣ་ཚོགས་བཏང་གི་ཡོད་པའི་ཐོག་དགེ་བཤེས་ངག་དབང་བསམ་གྲུབ་ལགས་ཀྱིས། ཨ་ནི་ཕུང་པོ་ལྔ་ལ་བརྟེན་པའི་སྡིག་པ་ལྔ་ཡོད་རེད། དཔེར་ན་ང་ཚོ་ཡང་སྒྲིབ་པ་ལྔ་ཟེར་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ནས་དེ་འདྲ་ལྔ་འདུག་ཨ། སངས་རྒྱས་ཀྱིས་འདོད་ཆགས་དག་པའི་དག་ཆ་ནི་དེ་འདྲ་ཅིག་རེད་ཟེར། ཨ་ནི་ང་རྒྱལ་དག་པའི་དག་ཆ་ནི་དེ་འདྲ་ཅིག་རེད་ཟེར། སངས་རྒྱས་ཀྱིས་དཔེར་ན་ང་ཚོ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་ཟེར་གྱི་འདུག་ཨ། རྒྱལ་བ་རིགས་ལྔའི་སྐུ་མདོག་དེ་ཡོད་རེད། དཔེར་ན་འདི་འདྲ་བོ་བྱས་ན་དཀྱིལ་མ་དེ་ལ་སྔོན་པོ་འདུག་ཨ། མི་བསྐྱོད་པ་སྔོན་པོ་རེད། ཨ་ནི་འོད་དཔག་མེད་དམར་པོ་རེད། ཨ་ནི་དེ་འདྲའི་རོ་དམར་པོ་སེར་པོ་དཀར་པོ་འདུག་ཨ། དེ་སོ་སོ་སོ་ལ་ཕན་པའི་ཨ་ནི་གཟུགས་རྣམ་པར་དག་པའི་དག་ཆ། ཨ་ནི་ག་རེ་ཟེར། ད་དཔེར་ན་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཟེར་བ་ཕུང་པོ་ལྔ། ཨ་ནི་ད་ལྟ་དཔེ་བསམ་བློ་ཡང་གཞན་པ་བཏང་ན་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་འདྲའི་དག་པའི་དག་ཆ་དེ་ཚོ་ལ་ཨ་ནི་སངས་རྒྱས་ཀྱི་ཞལ་རས། ཨ་ནི་དེ་འདྲའི་ར་བ་བསམ་བློ་བཏང་ནས་བྱེད་ཀྱི་རེད། ཟབ་སྦྱོང་དང་མཉམ་ལ་དྭགས་ཡུལ་མི་ཚེ་རིང་མཚོ་མོ་དང་འཕྲིན་ལས་དབང་མོ་ལགས་གཉིས་ནས་ལོ་ཤས་ནས་ཐང་ག་རྙིང་པ་དང་དགོན་རྙིང་མང་པོའི་ནང་རི་མོ་ཡལ་ཡོད་པ་མང་པོ་ཞིག་གསོ་གནང་ཡོད་པ་རྣམས་སྤྱན་བསྟར་ཕུལ་འདུག་དེའི་ཐོག་འཕྲིན་ལས་དབང་མོ་ལགས་ཀྱིས། དང་པོ་ང་རང་ལ་གོ་སྐབས་དེ་ཐོབ་དུས་ཡག་པོ་ཚོར་བྱུང་། མཉམ་དུ་དགེ་བའི་ལས་ཤིག་ཀྱང་སྒྲུབ་དུས་ཐོག་མ་ལས་ཀ་དེ་འདྲ་ཕྱི་རྒྱལ་བས་བྱེད་ཐུབ་ན་ང་ཚོ་ཅིས་མི་ཐུབ་བསམ་པ་དང་མཉམ་རིག་གཞུང་བདག་འཛིན་ཡང་མཉམ་བྱེད་ཐུབ་ཀྱི་འདུག་བསམ་དུས་འདོད་པ་ཤུགས་ཆེན་པོ་སླེབས་བྱུང་། ལོ་མང་པོ་ནས་ཕྱག་ལས་གནང་ཡོད་པ་དང་ཁོང་རང་ཉིད་ཀྱིས་རང་གི་འཚོ་བ་གཅིག་པུ་མ་ཡིན་པར་སྤྱི་ཚོགས་ལ་ཡང་ཕན་ནུས་ཆེན་པོ་སྒྲུབ་ཐུབ་པའི་ཚོར་བ་ཡོད་པ་གསུངས་བྱུང་། ཡང་སྤྱི་ཚོགས་ནང་དམིགས་བསལ་དུ་བུ་མོས་ཆོས་ཕྱོགས་ཀྱི་བྱ་བ་དེ་འདྲ་བྱེད་པར་ཐོག་མར་འགལ་ཟླ་ཡང་མང་པོ་སླེབས་ཡོད་པ་དང་རིམ་པས་ཡག་ཏུ་ཕྱིན་པའི་སྐོར་ཚེ་རིང་མཚོ་མོ་ལགས་ཀྱིས། དང་པོ་ང་ཚོ་2009ནས་འགོ་བཙུགས་དུས་ང་ཚོ་ལ་ཟེར་མཁན་མང་པོ་བྱུང་སོང་། དང་པོ་ང་ཚོ་མི་སྐྱ་ཚང་མས་ཐང་ག་དང་སྐུ་ལ་ལག་པ་ཐུག་མ་ཆོག་པ་ཟེར་མཁན་ཡང་འདུག་ལ། མཉམ་དུ་ང་ཚོ་བུ་མོ་ཞིག་ཡིན་དུས་ང་ཚོ་ལ་ཟེར་མཁན་མང་དུ་བྱུང་སོང་། ཕྱི་རྒྱལ་མ་ཡིས་ལས་ཀ་གཅིག་པ་གཅིག་རྐྱང་བྱེད་ན་ཁོང་ཚོ་ལ་ལབ་མཁན་མི་འདུག་ཁོང་ཚོའི་ནང་ནས་འདི་ཡི་ཐོག་མཁས་པ་ཡང་མང་པོ་འདུག་ཁོང་ཚོས་ང་ཚོའི་མི་ལ་གོ་བརྡ་སྤྲད་ནས་ཡག་ཏུ་བྱུང་སོང་། ཡང་སྔོན་མ་སྤྱི་ཚོགས་ནང་ལྷ་བྲིས་དང་མཆོད་རྟེན་ཞིག་གསོ་ཕུལ་མཁན་མང་པོ་ཡོད་ན་ཡང་ཐང་ག་རྙིང་པ་ཞིག་གསོ་ཕུལ་མཁན་བྱུང་མི་འདུག་དགོན་ཁག་འདྲ་མིན་ནས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཡོད་པ་དག་ལོ་འདིའི་ཕྱི་ཟླ་9པའི་བར་དུ་མི་མང་ལ་འགྲེམས་སྟོན་བྱེད་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ནི་ཡུ་ཊུབ་དང་ངོ་དེབ་བརྒྱུད་ལམ་ཐོག་ལ་དུས་གཅིག་ཏུ་རྒྱང་སྲིང་བྱེད་ཀྱི་ཡོད། ད་བདེ་མོ་བྱོས།